འོ་ལགས་སོ། ད་འདུལ་བའི་གླིང་ན་བཞུགས་པའི་རིན་པོ་ཆེ་གཙོ་བོ་བྱས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་ཞུ། དེ་ནས་ད་ཁ་སང་སྔོན་མ་ང་ཚོ་འགན་འཁྲི་གི་བཟོ་ལྟ་ག་འདྲ་ཅིག་བཟོ་གི་དང་པོ་ཞིག་ག་འདྲ་ཅིག་གི་ཚད་འདྲ་དེ་ཚོ་བཤད་ཡོད་ར། ང་ཚོ་ཕར་ཚུར་ཆ་ཆེ་ཤོས་ཡ་མེད། རིང་ཐུང་ཟེར་ན་འདྲ། དཔངས་མཐོ་དམན་ཟེར་ན་འདྲ། ངོས་མཐོ་དམན་ཟེར་ན་འདྲ་དེ་ཚོ། ཨོ་ད་གསལ་ཤིང་གསལ་བ་བཤད་ཚར་རེད། ད་དེ་འདྲ་བའི་ཤིང་དེ་ཚོ་དེ་ཚུར་བཅད་ཡོད་དུས་ཁ་ལ་བཅད་རྒྱུ་གི་ཤིང་དེ་ཚོ་དེ་ད་རྒྱུ་ཆ་མི་འདྲ་བ་དེ་ཚོ་དེ། འདུལ་བ་ནང་ལོགས་ལ་དེ་ནས་གསལ་བོ་ཟེར་མཁན་ཤིང་དེ་ནས་དགོས་ཟེར་ནས་ཚད་ཟེར་མཁན་ཡོད་མ་རེད། ད་ཐེག་ཆེན་གྱི་མདོ་ནང་འགན་འཁྲིའི་མདོ་ནང་ལོགས་དེ་ལ་ཤིང་16ཅིག་བཤད་ཡོད་ར། དེ་ནས་ཅིག་དེ་ནས་རྒྱ་གར་པཎྜི་ཏ་ཕལ་ཆེར་གསེར་གླིང་པ་མལ་གྲོ་དྲན་གསོ་དེ་དང་དེ་ནས་སློབ་དཔོན་ཨ་བ་དྷུ་ཏི་ཡིན་ས་ཡོད། དེ་གཉིས་ཀྱི་གཅིག་གིས་རྡོ་རྗེ་སློབ་དཔོན་བྱ་བ་ཀུན་ལས་བཏུས་པ། གཅིག་གིས་རྡོ་རྗེ་སློབ་དཔོན་བྱ་བ་བསྡུས་པ་ཟེར་མཁན་ཅིག་སློབ་དཔོན་གྱི་བྱ་བ་བསྡུས་པ་ཟེར་མཁན་ཅིག་ཨོ་ད་དེ་ཚོ་སྐད་ཆ་ན་ཏོག་ཙམ་ཅིག་ད་དེ་གཉིས་དེ་ནང་ཤིང་གི་རྒྱུ་ཆ་དེ་གཞན་པ་དེ་ནང་བཤད་ཡོད་མ་རེད་ད། རྒྱ་གར་གྱི་པཎྜི་ཏ་གཉིས་ཡོད་རེད་ད། དེ་ཁ་ས་སློབ་དཔོན་ཨ་བ་དྷུ་ཏི་ཡིན་ས་ཡོད། གཅིག་དེ་རིག་པའི་བཤེས་ཟེར་མཁན་ཞིག་དེ་ཕལ་ཆེར་གསེར་གླིང་པ་རེད་དྲན་གི་ཡོད། འོ་ད་དེ་གི་ཨ་ནི་དེ་གཉིས་ཀྱི་ནང་ལོགས་ནས་ལ་ཕལ་ཆེར་དེའི་ནང་ལོགས་དང་པོ་དེའི་ནང་ལོགས་ཡོད་ས་མེད། འོ་སོ་སོ་ཅིག་འགན་འཁྲི་གི་རྒྱུ་ཆ་དེ་ཚོ་དེ། དང་པོ་དེ་ད་ཨ་བ་དྷུ་ཏི་པ་ཟེར་མཁན་དེ་གི་རྡོ་རྗེ་སློབ་དཔོན་གྱི་བྱ་བ་ཀུན་ལས་བཏུས་པ་ཟེར་རོ། དེའི་ནང་ལོགས་ཡིན་ན་ད་ངས་གི་བསམ་བློ་ཞིག་གཏོང་ན། དེ་ནང་ཕལ་ཆེར་མེད་ཡིན་ས་རེད། དེ་ནས་ད་སངྒ་ཨ་ཙརྱ་དཔལ་ལྡན་རིག་བྱེད་ཀྱིས་མཛད་པ་ཟེར་མཁན་ཡོད། བྱ་བ་བསྡུས་པ་ཟེར་མཁན། ད་དེ་ཕལ་ཆེར་གསེར་གླིང་པ་མིན་འགྲོ་དྲན་གོ་རེད། ད་དེ་ག་རེ་ཡིན་མིན་དེའི་ནང་ལོགས་དེ་ལ་ཤིང་ཁ་ཤས་བཤད། ཤིང་ལྔ་ཙམ་བཤད་ཡོད་རེད་ཀོ། གཙོ་བོ་ནི་མང་ཤོས་ཀྱིས་དེ་སངས་རྒྱས་བཞི་སྐད་ཆ་ན་བཤད་རྒྱུ་འདྲ་ཅིག་རེད་དེ། འགན་འཁྲི་བཞི་ཡོད་ཟེར་ལབ་ནས། ཡིན་ན་རྒྱུ་ཆ་ནི་ལྔ་བཤད་ཡོད་རེད་ད། ཡང་སངས་རྒྱས་སྔ་མ་དེ་ཚོ་དེ། དེ་ནས་འཁྲུངས་ས་དང་སངས་རྒྱས་ས་དེ་ཚོ་དེ་ཁ་ཁ་ཡོད་རེད་ཟེར་ནས། ད་དཔེར་ན་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་ནས། དེ་ནས་ཀྱི་སངས་རྒྱས་རྣམ་གཟིགས་དང་གཙུག་ཏོར་དང་ཐམས་ཅད་གཤེགས། འོ་དེ་ཚོ་དེ་ཤིང་མྱ་ངན་ཚོགས་ཟེར་ན་ཤིང་མྱ་ངན་མེད་དང་། ཤིང་པདྨ་དཀར་པོ་དང་ཤིང་སཱ་ལ་གི་གྲུབ་རེད་ཟེར་ད། དེ་སཱ་ལ་ཟེར་མཁན་དེ་ལ། སཱ་ལ་ག་ཤུ་རྒྱ་བ་དང་སཱ་ལ་ཟེར་ན་ད་རྒྱ་གར་ལ་ཤིང་སཱ་ལ་ཆེན་པོ་ཟེར་དེ་ནས་མེ་ཏོག་ཡག་པོ་ཡོད་དེ་དེ་ནས་ཡོད་རེད། ད་སཱ་ལ་གཅིག་པོ་ལབ་ན་ད་ང་ཚོ་ཤིང་ནགས་ལ་གོ་འགྲོ་གོ། དེ་ཙང་དེ་བསྟན་བཅོས་ནང་ལོགས་ལ། དེ་ཁ་ཐུག་གི་བསྟན་བཅོས་ནང་ལ་ཕལ་ཆེར་དེ་ག་ཤུ་དེ་ཆད་ཡོད་ས་རེད། སོ་སོ་རེད། དེ་ནས་འཁོར་བ་འཇིག་དང་གསེར་ཐུབ་དང་འོད་སྲུང་ཤཱཀྱ་ཐུབ་པ། ཁོང་ཚོ་བཞི་དེ། འཁོར་བ་འཇིག་དེ་ཤིང་ཤི་ར་ཤ་ཟེར་ད། ཤི་རི་ཤ་ཟེར་དེ་ད་ཤི་རི་ཁ་ཟེར་ན་འདྲ་ཤི་རི་ཤ་ཟེར་ན་འདྲ། ད་དེ་གི་ཤིང་ཤམ་པ་ཤིང་ཤམ་ཟེར་དེ་མིན་འགྲོ། དེའི་འོག་ལ་སངས་རྒྱས་པ་རེད། ད་འཁྲུངས་ས་དང་ཚང་མ་དེ་བཤད་ཡོང་འདུག་དེ་ནས་སངས་རྒྱས་གསེར་ཐུབ་དེ་ཨུ་དུམ་བ་རའི་འོག་ལ་རེད་ཟེར། ད་འདི་ཚོ་དེ་ང་ཚོ་གི་དེ་ནང་ཡོད་མ་རེད། དེ་ཨུ་དུམ་བ་ར་ཟེར་མཁན་དེ་དང་པདྨ་དཀར་པོ་དེ་འགན་འཁྲི་ཤིང་16ནང་ཡོད་མ་རེད་བ། ཐེག་ཆེན་མདོ་དེ་ནང་། དེ་ནས་ནཻ་རོ་དྷ་བ་ཡོད་མ་རེད། འོད་སྲུང་དེ་ཤིང་ནཻ་རོ་དྷ་ཡི་གྲུབ་ལ་གྲུབ་པ་རེད། སངས་རྒྱས་པ་རེད། སྟོན་པ་ཤཱཀྱ་ཐུབ་པ་དེ་ད་བྱང་ཆུབ་ལྗོན་ཤིང་ཟེར་ན་འདྲ། ཤིང་མཆོད་པར་གནས་ཟེར་ན་འདྲ། དེ་གི་དྲུང་ལ། རྒྱ་གར་ན་དེ་ནཻ་རོ་དྷ་ཡལ་ག་ལ་འཇུས་ནས་རེད་ཟེར་གི་རེད། ཁ་ཤས་པ་ལ་ཤ་རེད་ཟེར་གི་རེད། པ་ལ་ཤ་གི་ཡལ་ག་ལ་འཇུས་ཟེར་ནས་ང་ཚོ་ཁ་ཤས་ཡོད་རེད་མདོ་ནང་། དེ་འདྲ་བྱང་ཆུབ་ལྗོན་ཤིང་གི་དེ་ནས་དྲུང་ལ་སངས་རྒྱས་པ་རེད། ད་དེ་རེད། ད་སངས་རྒྱས་ས་དེ་བྱང་ཆུབ་ཤིང་ཟེར་མཁན་དེ། སངས་རྒྱས་ས་ག་ནས་ཀྱང་དེ་ཚང་མ་ལ་བྱང་ཆུབ་ཤིང་ཟེར་ཡོང་འདུག་འདྲ་གི་ཡོད་པ་ཟེར་ན། སྟོན་པ་ཤཱཀྱ་ཐུབ་པ་འདིའི་སྐབས་ལ་ད་བྱང་ཆུབ་ཤིང་ཟེར་མཁན་དེ་ད་ལྟ་ཨ་ཤྭ་ཐ་ཟེར་མཁན་དེ་ང་ཚོ་འགན་འཁྲི་གི་རྒྱུ་ཆ་16ནང་ཡོད་དེ་རེད། དེ་རེད། ད་16ནང་མེད་དེ་ཀྱི་ཁ་ཤས་ཀྱིས་འདི་ཁ་བསྐོར་ནས་ངས་བཤད་ན་དྲན་ནས་དེ་གི་ཆེད་དུ་འདི་ཚོ་དེ་ཕར་ཞིག་འཇོག་པ་ཡིན། ད་རིམ་པས་རིམ་པས་ངས་གི་གྲ་སྒྲིག་ཅིག་བྱས་ཡོད། ད་རེས་ད་ནམ་རྒྱུན་དང་མི་འདྲ་བ། ཤིང་དེ་ཚོ་དེ་དཔེ་དཀའ་ལས་ཁག་པོ་འདུག་བ། དེ་ཚོ་དེ་སྐབས་ལ་བོད་ཡིག་རེད་དོ། ཧིན་དི་ཡི་གེ་རེད་ཟེར་ན་འདྲ། རྒྱ་གར་ཡི་གེ་ལེགས་སྦྱར་གི་ཐོག་ལ། ཡིག་གཟུགས་ནི་ཧིན་དི་དེ་རེད་དེ། ལེགས་སྦྱར་ཐོག་ལ་ཡོད་རེད། ཡུལ་མི་རང་གི་སྐད་ལ་འདུག་དེ་ནས་ཨིན་ཇི་གི་ཡི་གེ་སི་རེ་བཞག་ནས་ཕར་ཅིག་ཕུལ་ཡོང་ཡིན། དེ་ནས་པར་དེ་ནས་གཉིས་རེད་ས། ད་རིམ་པས་རིམ་པས་ཕར་གཏོར་ནས་ར་སྤྲད་ན་ཨ་ནི་ང་ཚོ་ལ་ངེས་ཤེས་འདྲ་ཞིག་བཤད་ཀྱི་འདུག་ཨ། འོ་ད་དེ་གཅིག་ཕུལ་བཞག་ཡོད། དེ་ཕུལ་བསྡད་ཀྱི་དེ་ད་ཙན་དན་དཀར་པོ་རེད། ད་ཙན་དན་དཀར་པོ་ཟེར་ནས། ཤི་བ་ཏ་ཟེར། ཤི་བ་ཟེར་ལ་ཨ་ནི་དཀར་པོ་ཟེར་གི་འདུག་རྒྱ་གར། སི་བ་ཟེར་ཤི་བ་ཟེར་གི་རེད། ཤི་བ་ཏ་ཟེར་ནས་ད་ཙན་དན་དཀར་པོ་ཟེར་ནས། དེ་ཙ་ང་ཚོ་ཅན་དི་ན་ཟེར་བ་རྒྱ་གར་གི་ཤར་ཕྱོགས་པ་དེ་ཚོ་གི་ཅན་དི་ན་ཟེར། ཅན་དི་ན། དེ་ནས་ཅན་དི་ན་ཟེར་ནས། དེ་རྒྱ་གར་ལྷོ་ཕྱོགས་པ་དེ་ཚོ་གི་དེ་ནས་ཙན་དི་ན་ཟེར། ཙན་དི་ན། འོ་དེ་རེད། ད་དེ་ཚོ་དེ་ག་ལ་ཨ་ནི་ན་དེ་དེ་ག་རུ་ཤེས་ཀ་བཟོ་འདེད་གི་དེ་ག་ལ་དེ་ནས་འོ་དེ་ག་རུ་དེ་གི་རེད། ན་ཏྲ་ཏོ་ཡ་ཟེར་ཐད་ནས་དེ་དེ་རེད། ད་དེ་ཡི་གེ་གསུམ་དེ་ཕར་ཕུལ་བཞག་ད་དེ་ཅིག་ཙན་དན་དཀར་པོ་དེ་དེ་དེ་རེད། ད་འདི་ཟུར་དེ་ལ་འོག་དེ་ལ་པར་ཆེན་པོ་ཞིག་འདུག་དེ་ཙན་དན་དཀར་པོ་དེ་བླ་མ་དེ་ཚོ་ཤི་ཤི་ན་དེ་ནས་སེ་ར་གི་ཁྲིད་དེ་ནས་རྒྱ་གར་ལྷོ་ཕྱོགས་སེ་ར་དགོན་པའི་ཁྲིད་དེ་ནས་ཡོད་རེད། ཐེངས་མ་གཅིག་ལ་ང་ཚོ་གི་རྒྱ་ར་ནང་ལོགས་དེ་ལ་དགོན་པའི་གི་ཤག་གི་རྒྱ་ར་ནང་ལོགས་དེ་ལ་ང་ཚོ་ཁང་པ་གསར་པ་རྒྱ་ར་ཆེན་པོ་དེ། དཀྱིལ་མ་དེ་ལ་དེ་ནས་གི་ཙན་དན་དཀར་པོ་ཡག་པོ་ཅིག་ཤེས་སུ་པའི་ལྷ་ཤིང་འདྲ་བ་རོ་རེད། ཨ་ནི་རྒན་རྣམ་པ་གི་མཐུན་སྒྲིལ་གནང་གི་འདུག་ད་འདི་ཡག་པོ་མ་རེད། འདི་ཡག་པོ་མ་ཡིན་པའི་རྒྱུ་མཚན་གཉིས་ཡོད་རེད་ཟེར། ད་ང་ཚོ་ལ་ན་བེད་སྤྱད་ནི་གལ་ཡོད་མ་རེད། དེ་ནས་ཡ་མ་ན་བཟའ་ཧེ་ངེ་ཡིན་ན་ཙན་དན་གི་དྲི་དེ་གི་གནས་གི་རེད། གཅིག་ནི་དེ་རེད། རྒྱུད་ཀྱི་དོན་དག་ད་ཕྱི་གི་དོན་དག་ལ་ག་རེ་ཟེར་ན་ཤག་ཚོ་གི་འདི་ཙན་དན་དེ་ཡར་ཁྱེར་སོང་ན་རྒྱ་གར་རྐུ་མ་རྒྱག་འགྲོ། རྐུ་མ་རྒྱག་སོང་ན་ཡར་ཁྱེར་གི་རེད། རྟགས་རྒྱག་འགྲོ། རྟགས་རྒྱག་དུས་སྐབས་ལ་ད་ཕྱི་བདག་པོ་རྒྱག་མཁན་དེ་ང་ཚོ་ནང་བཞིན་རེད། དེ་ནས་རྒྱ་གར་གི་བཅད་འགྲོ་སོང་ན་ང་ཚོ་གི་བཅད་སོང་ཟེར་ནས་བྱས་རྒྱག་ཡི་ཉེན་ཁ་ཡོད་རེད་ཟེར། དེ་ནས་འདི་ལ་སྦྲུལ་འཁོར་རེད་ཟེར་གོ། ཕྱི་དུ་ང་ཚོ་ཙན་དན་སྦྲུལ་གྱི་སྙིང་པོ་ཟེར་མཁན་དེ་རྒྱ་མཚོ་གི་གླིང་ཕྲན་དེ་ནས་ལ་ཕེབས། ཙན་དན་དེ་དྲི་མ་ཞིམ་པོ་ཡོད་པ་ཅིག་དེ། དེ་ལ་སྦྲུལ་འཁོར་ནས་སྦྲུལ་གྱིས་ཕར་སྤྲུལ་ནས། གཅིག་སྤྲུལ་གཉིས་སྤྲུལ་གཉིས་སྤྲུལ་དེ་ནས་བཟོ་གཅིག་བྱས་ན་སྦྲུལ་དེ་ཚོ་ཤི་འགྲོ་མེད་འགྲོ། དེ་ནས་བཟོ་ཡར་རིམ་པས་རིམ་པས་དེ་བཟོ་ནས་སྦྲུལ་གྱིས་ཕར་སྤྲུལ་ཡོང་གི་འདུག་རྒྱུ་མཚན་ལ་ཤུགས་ཀྱིས་ག་རེ་ཟེར་ན་རྒྱ་མཚོའི་གླིང་དེ་ནས་དེ་ཚོ་ལ་ཡང་ཁ་ཤས་ལ་ཚ་བ་ཡོད། ཚ་བ་ཡོད་དུས་ཀ་ཙན་དན་དེ་ལ་བསིལ་བའི་རང་བཞིན་ཡིན། དེ་དུས་ཀ་ལ་དེ་སྦྲུལ་དེ་ཚོ་གིས་དེ་ཕར་ཅོ་ལ་སྦྱར་ནས་ཕར་སྤྲུལ་བཞག་འོ་ད་དེ་གི་སྦྲུལ་གྱིས་ཕར་སྤྲུལ་བཞག་རྒྱུ་དེ་ཚོ་དེ་ལ་ནུས་པ་ཞེ་པོ་ཅིག་ཡོད་པའི་སྐད་ཆ་ནང་རེད། ད་དེ་ཡག་པོ་ཞེ་པོ་ཅིག་ཡོད་པའི་ཤིང་དེ་མ་འདྲ་བ་ཅིག་ཡིན་པ། སི་རེ་འོ་ཡས་བསྡད་པ། འཕགས་པ་གོང་འཕེལ་གྱི་ལོ་རྒྱུས་ནང་ལ་ཁོ་རང་ཆུང་ཆུང་སྐབས་ལ་ཁོ་རང་ཨ་མ་དེ་སྦྱིན་བདག་ལ་བྱམས་པོ་ཡོད་ཙང་བྱམས་མ་ཟེར་ར་དེ་བུ། འཕགས་པ་གོང་འཕེལ་ཁ་ཚོ་ངོ་མ་བཤད་ཚར་གྱི། འོ་ཁོང་གི་ཙན་དན་གྱི་དེ་ནས་སྦྲུལ་གྱི་སྙིང་པོ་དེ། ཤིང་འཐུ་མཁན་འགྲོ་མཁན་དེ་ཚོ་གིས་ཙན་དན་སྦྲུལ་གྱི་སྙིང་པོ་ཡི་ཧ་མ་བ་ཅིག་ཁོ་ཤིང་ཁ་ཡོང་འདུག་པས། ཚ་བ་དེ་ནས་རེ་ཁོ་འདར་སིག་རྒྱག་གི་འདུག་དེ་ནས་ཁོ་སྤུ་གུ་ཆུང་ཆུང་དེ་གིས་དེ་ཧ་གོ་ནས་དེ་ཀ་ཤ་པ་ན་ཁ་ཤས་ཀྱིས་སྤྲད་དེ་ཉོས་ནས། ཤིང་དེ་གི་ཁུར་པོ་དེ་གི་ནང་རྒྱུད་ཀྱི་ཤིང་ཕར་བཙོ་ཡ་དེ་གི་བདག་ཁ་ཤས་ཀྱིས་ཕར་རིན་པ་སྤྲད་ནས་ཁོ་ཉོས་ནས། དེ་གི་སྨན་བཟོ་ནས་དེ་ནས་མང་པོ་ཞིག་ཚ་བ་ན་བསྡད་མཁན་འདུག་དེ་ཚ་བའི་ན་ཚ་ཡ་བསྡད་མཁན་ན་རྒྱལ་པོ་ན་ནས་དེ་གི་སྨན་བཅོས་བཟོ་བའི་ལོ་རྒྱུས་དེ་ནས་ཡོད། དེ་ཚོ་དེ་ག་ཡོང་དེ་ཚོ་ངས་གི་སྐད་ཆ་དྲིས་པ་ཡིན། དེ་ཁྱེད་ཀྱིས་བཤད་གི་ཡིན། ཙན་དན་དཀར་པོ་དེ་ཧ་ཅང་གི་དེ་ནས་རེད། དེ་ནས་འདི་གི་ལྷ་ཞེ་པོ་བཟོ་ཡ་རེད། རྒྱ་གར་གི་བེ་ལོ་དང་དེ་ཚོ་ལ་དཔེ་ལྷ་བཙོང་ས་དེ་ནས་ཡོད་རེད། ཁོ་རང་ཚོ་ཤིང་གི་ལྷ་དེ་ཚོ་ཧ་ལས་པ་དེ་ནས་བཟོ་མཁས་པ་ཧ་ལས་པ་རེད། ཁ་གྲགས་སོ་སོ་རེད། དེ་རེད། འོ་དེ་ཚོ་ཙན་དན་དཀར་པོ་དེ་གི་ཞེ་པོ་བཟོ་ཡ་རེད། འོ་དེ་ནས་རེད། དེ་ཡིན་ཙང་ཙན་དན་དེ་བདུན་པོ་དེ་མི་འདི་ཅི་ད་ཚུར་བཀོག་ཚར་རེད། ག་ལ་མར་བཞུགས་ཡོད་དེ་ག་ལ་བཟོ་ལྟ་ཡིན་ནས་རེད། ཁོ་དཀར་པོ་རང་རེད། དེ་ནས་ནང་ལོགས་དམར་པོ་ཡོད་མ་རེད། འོ་དེ་ནས་རེད། དེ་ནས་མི་དེ་སེ་ར་དགོན་པའི་ཧུ་དེ་ནས་མར་འགྲོ་དུས་སྐབས་ལ་ཁྱི་སོ་ཁོག་འདྲ་ཅིག་ཟེར་གྱི་དགོན་པ་མར་རྫོགས་འགྲོ་ས་དེ་ལ་ཅིག་སྔ་མ་ཅིག་ཡོད་རེད། ད་ཁང་པ་འདྲ་ཅིག་བོད་བཞུགས་ཅིག་རེད་ཟེར་ཡོད་རེད། དེའི་སྒོ་གི་མ་དེ་ལག་མ་འགྲོ་དེ་ལ་ཙན་དན་ཅིག་ཡོད་རེད་ཁོ། དེ་ཙན་དན་དཀར་པོ་རེད་འདུག་འོ་དེ་ཕྱི་ལོགས་དེ་ཤིག་ཤིག་ཙན་དན་དཀར་དམར་གཉིས་ཀྱི་ཁྱད་པར་ན་དེ་དེ་ནས་ཅིག་རེད། ད་དེ་གི་ཙན་དན་དཀར་པོ་དེ་གི་སྐད་ཆ་དེ་དེ་ཙོགས་ཅིག་གི་བཞག་བཞག་ནང་བྲལ་སོང་། ད་ཙན་དན་དམར་པོ་དེ་ཤི་ཏོ་གཞི་རྩའི་ཆ་ནས་བཟུང་ན་དགེ་འདུན་གྱི་མདོ་གི་ནང་ལོགས་ལ་ཙན་དན་དམར་པོ་དེ་མང་ཙམ་མ་བཞག་རེད། ངས་ཙན་དན་གྱི་ད་རིགས་ཅིག་ཡིན་ཙང་མགོ་ལ་ཡར་བཞག་བཞག་ཡིན། འོ་ད་དེ་ཙན་དན་དམར་པོ་དེ་དེ་གཏོགས་བཞག་ཡོད། ཙན་དན་དམར་པོ་དེ་གི་ཁྱད་པར་ན་དེ་ལོ་མ་ཆེན་པོ་ཡོད་པ་ཅིག་མེ་ཏོག་སེར་པོ་དེ་ནི་དཔེ་ཆེན་པོ་འདུག་བ། དེ་ནས་ནང་ལོགས་ལ་མར་བཅད་ཚར་དུས་ཀ་ནང་ལོགས་དཀྱིལ་མ་དེ་ཚོ་ལ་དཔེ་ཁྲག་ནང་བཞིན་རེད་དེ་འདུག་བ། ཁོ་པགས་པ་ཁོ་རང་ཁྲག་ནང་བཞིན་ཅིག་པ་ར་ལ་ཅིག་དཀར་དམར་འདྲེས་མ་འདྲ་ཞིག་བཏབ་ཟིན་འདུག་བ། ད་དཀྱིལ་མ་དེ་ལ་དཔེ་དམར་པོ་རེད་དེ་འདུག་བ། ཨོ་དེ་ཚད་གཞི་རྒྱག་རྒྱུ་རེད། དེ་ངས་དེ་དེ་སེན་ཊི་མི་ཊར་ཟེར་ཡ་དེ། དེ་ད་ལྟ་ཆེ་བ་དེ་ཚོ་སེན་ཊི་མི་ཊར་མ་རེད། གོང་ནས་པའི་ཨང་གྲངས་དེ་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དེ་བ། ཨོ་དེ་དེ་བརྒྱད་དེ་རེད། སོ་བརྒྱད་ཡོད་པའི་སྐད་ཆ་རེད། ཨོ་དེ་རེད། དེ་ནས་འདི་ཚོ་དེ་པའི་ཕྱི་ཚོང་རྒྱག་དེ་ནས་ཨེ་རོ་པ་ཟེར་མཁན་ཞིག་སྔོན་མ་གི་དེ་གི་ཀོ་ལི་ཀ་ས་ཆ་འདྲ་འདྲ་དོ། དེ་ནས་ཤིང་ནགས་ཟེར་དེ་ནས་ལ། ཨོ་ཙན་དན་གི་ཅོག་ཅོག་བཅད། དམག་མི་འགྲོ་ན་ད་རེས་མེ་མདའ་རྒྱག་སྲོལ་ཡོང་རེད། ཙན་དན་ཚོང་ཅོག་ཅོག་རྒྱག་རྗེས་མ་རྗེས་མ་ལ་དེ་ནས་རྒྱ་གར་གི་དམག་མི་འགྲོ་ནས་ཚེ་སྲོལ་ཡོད་སོགས་གོ། ཇག་པ་ཨེ་རོ་པ་ཟེར་མཁན་ཞིག་དེའི་ལོ་རྒྱུས་དང་འབྲེལ་བ་ཆེན་པོ་རེད། ད་འདི་ཚོ་དེ་དཔེ་གོང་ཆེན་པོ་ཤེས་རྟོགས་བཟོ་ན་ང་ཚོ་གི་ཙན་དན་དམར་པོ་དེ་ནང་བཞིན་ནི་དཔེ་ཡག་པོ་ཡོད་ས་རེད། ག་རེ་ཟེར། ཙན་དན་དམར་པོ་གི་འགན་འཁྲི་འདྲ་ཅིག་བཟོ་ནས་ད་གོང་ཆེན་པོ་རེད་དེ། རྒན་པ་ཆེན་པོ་དང་བླ་མ་ཡོང་དེ་རྒྱ་ནག་འགྲོ་དེ་ངས་དེ་ཚོ་ནི་དཔེ་རྒྱུ་ཆེན་པོ་རེད་བ་གོ། ཨོ་དེ་ནས་རེད་པས། ཙན་དན་དམར་པོ་གི་འགན་འཁྲི་བཟོ་ནས་རྒན་པ་དེ་འདུལ་བ་ཕྱོགས་ལས་ཚུལ་གྱིས་བཟོ་ནས་ད་ག་རྒྱུ་མ་རྒྱུ་སྤྲད་དགོས་མ་རེད། ཨོ་དེ་ཚོ་ལ་སྤྲད་ཐུབ་ན་ཡག་པོ་ཡོད་ས་རེད། སྤྲད་ཚད་དེ་ཚོ་ངས་ཁ་ཚོ་གོ་དེ་བཤད་ཚར་བ་ཡ། ཨོ་དེ་ཚོ་རེད། དཔེ་མདོག་དམར་པོ་རེད། ག་རེ་ཟེར་ན་ང་ཚོ་གི་དེ་རྡོ་རྗེ་སློབ་དཔོན་ཞབས་དཀར་ལ་བལྟས་པ་ཡིན་ན། ཨོ་རེད་རེད། དེ་སློབ་དཔོན་ཨ་བ་དྷུ་ཏིས་མཛད་པའི་དེའི་ནང་ལོགས་དེ་ལ་སྡེ་པ་སོ་སོ་གི་འགན་འཁྲི་གི་མདོག་བཤད་ཡོད་རེད་གོ། ཕལ་ཆེར་སྡེ་པ་དེ་སེར་པོ་རེད་ཟེར་ལ་རེད། ཐམས་ཅད་པ་སྨྲ་བ་དེ་དམར་པོ་ཡིན་ཟེར་རེད། དེ་ནས་ག་རོ། མང་བཀུར་བ་དེ་ཚོ་དེ་ལྗང་ཁུ་རེད་ཟེར་བ་ད། གནས་བརྟན་པ་དེ་ཚོ་དེ་སྔོན་པོ་རེད་ཟེར་ནས། མཚན་ཕར་ཞུས་ནས་བཟོ་ཞོར་རོ། དེ་ནས་རེད། དེ་ནས་དེའི་ནང་ལོགས་རྒྱུ་ཆ་དེ་ཚོ་དེ་ས་ཆ་བཟང་པོ་ལ་བཤད་པ་དང་ཤིང་ཡག་པོ་དེ་ཚོ་བཟོ་གི་ཟེར་དེ་དེ་རེད་མ་གཏོགས་ཚད་གཞན་དག་གས་བཞག་མ། ད་གསེར་གླིང་པ་ཡིན་ན་དེ་ཕལ་ཆེར་ཡིན་ཁྲལ་ཞུ་རིག་པའི་ཞིག་ཟེར་མཁན་ཁོང་གིས་མཛད་པ་དེའི་ནང་ལོགས་དེ་ལ། དེ་ནས་ད་གིན་བཤད་པ་ནང་བཞིན་གི་ཤིང་ནྱ་གྲོ་དྷ་དང་། ཨོ་དེ་ནས་ལྷ་པོ་འདྲ་དེ་ད་ཤིང་ནྱ་གྲོ་དྷ་དེ་ལྷ་པོ་འདུག་དེ་ནས་ག་རོ། རྒྱུ་ཆ་འདྲ་དེ་ལ་ཡང་བལྟས་ཚེ། ཤིང་ཀེ་ས་ར་ཀེ་ཤ་ར་ཟེར་ལབ་འདུག་དེ་ཀེ་ས་ར་ཟེར་ནས། ཤིང་ཀེ་ས་ར་ཟེར་མཁན་དེ་ཤིང་ང་ཚོ་གི་ག་ཟེར་ནས་ཤིང་སཱ་ལ་ཆེན་པོ་ཟེར་ཡས་དེ། དེ་ལ་གོ་དེ་ངས་ན་བཞིན་འདུག་ངས་དེ་ཉོ་ཤེས་ན་དགའ་རོགས་བྱས་པ་ཡིན། ཨོ་དེ་ནས་རེད། དེ་ནས་ཨུ་ཏུ་བ་རི་ཤིང་ཟེར་མཁན་དེ་ནི་ད་དཔེ་དེ་མེ་ཏོག་ཟེར་མཁན་ཡོད་མ། ཨུ་ཏུ་བ་རི་མེ་ཏོག་ཅིག་ཟེར་ནས་སངས་རྒྱས་ཕེབས་དུས་ཀ་མེ་ཏོག་ཅིག་གྲོལ་རེད་བ། ཨོ་དེ་ནས་རྒྱ་གར་དེ་ཚོ་དེ་གལ་ཆེན་པོ་ཞེ་པོ་ཅིག་ཤིང་དེ་དཔེ་གལ་ཆེན་པོ་རེད། ད་དེ་ལ་མེ་ཏོག་ཤར་སོང་ན་དཔེ་བསམ་གྱིས་མི་ཁྱབ་པ་རེད་ཟེར་ནས་ད་ཡོངས་གྲགས་ཆགས་བསྡད་འདུག་མུ་སྟེགས་ཚུན་ཆད་ལ། ཡིན་ན་མེ་ཏོག་དེ་དེ་ཚོ་ཡོད་མ་རེད། ཝཱ་ར་ཎ་སི་ལ་ཞུ་གཏུག་གི་རྣམ་པ་ཚོ་ཕེབས་ཀྱི་རེད་ན། རྒྱ་གར་ཡིན་ངེས་དང་བོད་ནས་ཅིག་གནས་སྐོར་སླེབས་ངེས་ཡིན་ན། ཝཱ་ར་ཎ་སི་སླེབས་སོང་ན་ཡིན་གཅིག་མིན་གཉིས་ཝཱ་ར་ཎ་སི་ལྷོ་ཆེ་གི་དེ་ནས་རྒྱ་ར་ནང་ལོགས་དེ་ཚོ་ལ་ཤིང་དེ་ཚོ་དང་མེ་ཏོག་དེ་ཚོ་དང་འབྲས་བུ་དེ་ཚོ་ར་སྤྲད་རོགས་གྱིས་ཟེར་ལབ་ན། དཔེ་མི་སྲིད་པ་ར་སྤྲད་ཀྱི་རེད། དེ་ཚོ་པར་ན་རྒྱག་ཨ་ནི་ཁོ་ཚོ་དེ་བསྡད་བསྡད་མཁན་དེ་ཚོ་དེ་རྐང་བཙུགས་ནས་ཕ་གི་ལ་ཁྱད་པར་དུ་སྨན་དུ་བརྩིས་དེ་ནས་གདན་ས་ཡོད། དེ་སྨན་དེ་ཚོ་གི་ཤིང་དེ་ཚོ་ཕར་བཏགས་ནས་ཤིང་རེ་རེ་གི་རྩ་བ་ལ་དབྱིན་ཇི་དང་རྒྱ་གར་ཡི་གེ་རྒྱག་ནས་བོད་ཡིག་རྒྱག་ཡོད་ས་ཡི་གྲས་སུ་དེ་མིང་རྒྱག་བཞག་ཡོད་གོ། དེ་ཚོ་ཡང་དངོས་སུ་བདེ་བོ་ཡོད་རེད། དེ་ནི་ག་རེ་ཟེར་ན། ད་ཁྲིད་ནས་ཙན་དན་དམར་པོ་ནང་ནས་བཤད་པའི་གི་ད་ལོ་རྒྱུས་ང་རང་གི་གྲས་ཚད་དེ་ཕར་བཤད་ཡོད་རོ། དེ་གཅིག་བྱས། ད་གོ་རིམ་གསུམ་པ་འདྲ་བོ་དེ་དེ་ཤིང་ཏོག་སྦལ་བ་དེ། ཤིང་ཏོག་སྦལ་བ་དེ། ད་ཤིང་ཏོག་ཁོ་རང་ཤིང་ཏོག་སྦལ་བ་ཟེར་ང་ཚོ་བཏགས་ཀྱི་རེད་མ་གཏོགས། ཡ་དེ་སྦལ་བ་ཟེར་མཁན་དེ་ཤིང་ཁོ་རང་གི་མིང་རེད་འདུག་དེ་ནས་འབྲས་བུ་ལ་སྦལ་བ་ཟེར་ནས་ཐོགས་འགྲོ་གི་འདུག་གོ། རྟེན་གྱི་མིང་རྟེན་ཅན་ལ་ཐོགས་ཟེར་བ་ནང་བཞིན་གི། སྦལ་བ་ཟེར་ད་དེ་རེད། དེ་ག་རང་གི་རྒྱ་གར་ཐོག་ལ་འདུག་ཤིང་ཏོག་སྦལ་བའི་གི་ཤིང་ཟེར་མཁན་དེ་བྲིས་བཞག་ཡོད། དེ་ནས་བཟོ་ལྟ་དེ་ནི་ཁྱད་མཚར་ཡོད་རེད། ད་གསར་པ་ཡག་ཤེས་དེ་ག་ལ་བལྟས་ཚེ་སྔོན་པོ་འདྲ་ཡོད་རེད། དང་ཁྲ་པ་ཆེ་ཁོ་རང་། དེ་ནས་གོང་དུ་བཅུག་འདུག་ཨ་ཤ་ཤ་འདྲ་དེ། ང་ཚོ་མི་ཚེ་རིང་ཡས་དེ་ས་དེ་ནང་དེ་ཤིང་ཏོག་སྦལ་བ་ཡིན་ནོ་ན་ཤ་དེ་ཤེས་འདུག་ཤིང་ཏོག་སྦལ་བ་དེ་ནས་ཅི་རེད་མ་འདུག་ཤིང་ཏོག་སྦལ་བ་དེ་མ་པའི་ཁ་གཤག་ཐུབ་མ་ཐུབ་རེད། ད་ཁ་གཤག་གཤག་ཚར་དེའི་ནང་ལོགས་ལ་སྣ་ཐུག་ན་ཡོད་རེད་གོ། ད་དེ་ནི་ཕོ་བ་ནང་ལོགས་ཆུ་ཕོ་བ་ཤི་ཀ་གྲོགས་ཀྱི་ལུས་དེའི་ནང་ལོགས་དེ་ལ་ཤིང་ཏོག་སྦལ་བ་གི་ནང་ལོགས་གི་སྣ་ཐུག་ན་དེ་ག་བོ་ཅིག་རེད། དེ་དུ་མ་ལུས་ན་དེ་པ་དཀྲུག་དཀྲུག་དཀྲུག་གཏོང་ནས། དེ་ཕར་དཀྲུག་དཀྲུག་གཏོང་བཞག་ན། དེ་ནས་དེ་ཁུ་བ་དེ་འཐུང་བཞག་ན་ཚ་བ་ཧ་ཅང་ཆེ་བའི་སྐབས་དེ་ལ་དེ་ནས་གྲང་སིལ་སིལ་བཟོ་ནས། དེ་ནས་པའི་ག་རེ་ཟེར་ད་ང་ཚོ་སྙིང་ནང་རྒྱག་ནས་པའི་གླུ་ཡག་ཅོག་ཅོག་ཧུད་དེ་གི་དེ་རེད་བསྡད་ཡོད་མ་རེད་ཀོ། ད་དེ་གི་ཁྱད་ཆོས་ལ་གཅིག་དེ་རེད། སྔ་མ་ང་གི་མི་ཚེ་གཅིག་ལ་སྐྱེད་ཀ་གཅིག་མ་གཏོང་མ་མྱོང་། ཝ་ར་ཎ་སི་ལ་སྐྱེད་ཀ་གཅིག་གཏོང་ནས། དེ་དུས་ང་ལ་བླ་མས་གི་ཤིང་ཏོག་ཕུལ་བ་འདི་འདྲ་ཞིག་གནང་སོང་། ང་རང་དང་པོ་དྲན་ཞིག་ཤིང་ཏོག་དེ་སྐམ་པོ་ནང་བཞིན་རེད་དེ་འདུག་དྲན་ཏེ། དེ་རྩྭ་མཆོག་གྲོང་ནས་ནི་དམིགས་བསལ་ཁུལ་ཡོད་རེད་ཟེར་ནས་གནང་སོང་། རྟེན་འབྲེལ་ཡག་པོ་ཞུ་དེ་ཡིན་ན་ཕར་ལྟ་དེ་རེད་སྐམ་པོ་བཟོ་ལྟ་ན་ཡིན་དུས་དྲན་ཤོག་དེ་ང་རང་གི་ནོར་རེད་འདུག་ཁོ་བཟོ་ལྟ་དེ་ཤིང་ཏོག་ཡག་མི་ཚ་དེ་ཀ་སྐམ་པོ་ན་དེ་རེད། ནང་ལོགས་བི་བ་ཟེར་དེ་ནང་ལོགས་ཁོ་རང་མར་བཏོན་ནས་བཅག་ནས་དེ་གི་ནང་ལོགས་ལ་ཁོ་ཁང་པའི་ནང་སྙིང་དང་འདྲ་ནས་ཡས་དེ་གི་དེ་སྣ་སྟོད་འདྲ་ཞིག་དེ་ཚ་ག་བོ་འདྲ་ཞིག་འོ་དེ་རེད་དེ་འདུག་ད་ཤིང་ཏོག་བི་བ་ཟེར་དེ་ཡིན་དེ་ག་དེ་ནས་དེ་རེད། ད་དེ་གི་བས་གྲང་སིལ་སིལ་ཆགས་ཡག་གི་བྱེད་ལས་འདྲ་བོ་དེ་དེ་ནས་འདུག་དེ་ལ། དེ་ནས་ད་གཙོ་བོ་དེ་གོང་དེ་ལ་ཙན་དན་སྐར་མ་གཉིས་ཀ་དེ་ག་འགལ་འདུ་བཟོ་ན་བཟོ་ཆོག་ཆོག་ཅིག་ཤིང་གི་ཆ་ཡག་པ། དེ་ནས་གོང་ཆེན་པོ་རེད་དེ་ཤིང་མཁྲེགས་པ། དེ་བི་བ་དེ་ཚོ་དེ་དཔེ་མི་སྲིད་པ། འདི་ཚོ་ལ་བརྩེ་བ་མི་འདུག་འདི་ཚོ་གི་འགལ་འདུ་བཟོ་ན་བཟོ་ཆོག་ཆོག་དང་དཔེ་མི་སྲིད་པ་ཡག་པ་འདུག་ངས་དེ་ལ་དེ་ནས་ཤིང་ཏོག་ཤ་ཤ་ན་གཅིག་དང་སྔོན་པོ་ན་གཅིག་གི་གཉིས་གཏོང་བཞག་ཡས་དེ་ནས་རེད། སྣང་དག་མི་འདུག་ཟེར་དེ་རེད། དེ་ནས། ད་པ་ལ་ཤ་དེ་གཏོང་བཞག་ཡས། པ་ལ་ཤ་ཟེར་ནས། དེ་ཕར་ཕུལ་བཞག་ཡས། ད་དེ་པ་ལ་ཤ་ཟེར་མཁན་དེ། ང་ཚོ་གི་བོད་པའི་གི་འགྲེལ་བཤད་བྱ་དུས་སྐབས་ད་དེ་སྨན་ཁྲི་བཏེགས་པ་ལ་ད་ང་ཚོ་སྨན་ཁྲི་བཏེགས་པ་ལ་དེ་ནས་རྫས་དེ་མཁོ་གི་རེད་ཟེར་ནས་དེ་རེད། ཤིང་ཏོག་དེ་རྒྱ་གར་གི་དེ་དཔེ་གལ་ཆེན་པོ་བརྩི་རེད། འདི་རྒྱུ་མཚན་ག་རེ་རེད་ཟེར་ན། འདི་གི་མེ་ཏོག་དེ་གི་ནུས་པ་ན་དེ་ག་རེ་རེད་ཟེར་ན། འདི་གི་རྫས་ཆ་ཤིང་སྡོང་ཡོད་ས་རེད་དེ། ད་གཙོ་བོ་དེ་མེ་ཏོག་དེ་རེད། མེ་ཏོག་དེ་ཧ་ཅང་སྐད་གྲགས་ཆེན་པོ་རེད། དེ་མེ་ཏོག་དེ་ནེ་ཙོ་གི་མཆུ་ཏོ་འདྲ་བོ་ཡིན་འདུག་འདི་མེ་ཏོག་དེ་དེ་གི་རྫས་དེ་ང་ཚོ་འདི་མིག་ལ་ཞུགས་པ་གོ། ཡང་ན་ཁ་ལ་ཐོན་གྱི་འདུག་དེ་ནས་བཟོ་ཡོད་དུས་སྐབས་ལ་ང་ཚོ་མིག་གི་དབང་པོ་གི། མིག་གི་དབང་པོ་ལ་འདྲ་མ་འདྲ་སྣང་གི་ར། སྣང་བ་དེ་ཚོ་དེ་འགྱུར་བ་གཏོང་ཐུབ་ཟེར་ཁོ། འོ་དེ་ཚོ་དེ་ག་མི་མེད་ཕར་མི་གཞན་དག་ལ་ཕར་ཞུ་རྒྱུ་དེ། ག་ཟེར་ན། ག་ཟེར་ང་ཚོ་གི་སྤྲི་གཞི་བདེ་གཤེགས་སྟག་ལོག་ཏུ་ལྷུང་བ་ཟེར་འདྲ་བ་དང་། དེ་ནས་མིག་བསླད་པའི་ལྟད་མོ་བ་ཅི་ཟེར་དེ། མིག་བསླད་ཟེར་དེ་རྫས་དེ་འདི་ཞུ་དགོས་དང་། འདི་གི་བི་བ་གི་རྫས་དེ། འོ་དེ་ནས་ཅི་རེད། དེ་ད་དེ་ང་ཚོ་གི་བོད་ཡིག་ནང་འགྲེལ་བཤད་རྒྱག་རྒྱུ་དེ་བྱས་དེ་སྔོན་ཆད་ནང་ཡོད་རེད། དེ་རེད། དེ་ནས་པ་ལ་ཤ་ཟེར་མཁན་དེ། ཡང་རྒྱུ་ཆེན་པོ་དེ་ནས་བཟོ་དགོས་ན། འདི་ཡང་གལ་ཆེན་པོ་ཡིན། ད་འདི་མ་བརྐོ་བ་གོ་ཡང་ན་མ་ས་ལ་ལེགས་རེ་ཀ་ཁ། དེ་ནས་ཡག་པོ་དེ་ནས་ཡོད་རེད། ད་དང་པོ་ལོག་པའི་ཤིང་ཏོག་དེ་ལ་ཅི་ལོ་མ་ཆེན་པོ་འདྲ་ཅིག་སྔོན་པོ་དེ་ཚོ་མ་གཏོགས་ཅི་མེ་ཏོག་ཟེར་མཁན་ཡོད་མ་རེད། གང་ཟག་ཅིག་ལ་ལོ་མ་ཁོ་རང་དེ་ཚོ་དེ་ཅི་མེ་ཏོག་བཟོ་ལྟ་ན་ཆགས་འགྲོ་སོ་སོ་ན་ཅིག་ད་སྒྲོལ་མ་གླིང་ལ་ཡོད་རེད། ངའི་འཁྲིས་དེ་ལ་ཡོད་རེད། ཤིང་ཏོག་ཆེན་པོ། དེ་ནས་འདི་ནི། དེ་མེ་ཏོག་དེ་དེ་གི་ནང་ལོགས་ལ་དེ་བཟོ་གི་རེད། ད་ང་ཚོ་གི་དགའ་སེ་ཡོད། དགའ་སེ་ཟེར་མཁན་ཡོད་བ། འོ་དེ། དེ་ནས་དགའ་སེ་དང་དེ་བྱ་དགའ་གཉིས་ནང་བཞིན་མ་རེད་ག་དགའ་སེ་དེ་གཅིག་དེ་དགའ་མོས་ཟེར་དེ་ངས་དེ་ཁོ་སེར་མོ་ནང་བཞིན། དགའ་སེ་ཟེར་དེ་སེར་པོ་སེར་ཅོག་ཡིན་པ། ང་ཚོ་འབྲས་བཙོ་དེ་སྐབས་ལ་སེར་པོ་ཁ་དོག་རྒྱ་རེད་དེ་རེད། འོ་དེ་དགའ་སེ་དེ་ཚོ་འདི་ནང་ཕར་བླུགས། མེ་ཏོག་འདབ་མ་ནང་ལ་ཕར་བླུགས་ནས་དེ་ནས་དེ་སྐུད་པ་ཁ་བསྡམས་ནས་དེ་ནས་ནང་ལ་བཞག་ན་དེ་ནས་རྒྱུ་ཆེན་པོ་ཆགས་ཀྱི་ཟེར་བ་གོ། ག་རེ་ཟེར་ན་འདི་ལྷ་མོ་ནོར་རྒྱུན་མ་འདི་མེ་ཏོག་དེ་ལ་ཞེ་པོ་དགའ་གི་རེད་ཟེར། ལྷ་དབང་ཕྱུག་དགའ་རེད། ད་ལྷ་ཚང་མ་དང་འདི་མགོ་བསྡད་རྒྱུ་ལ་དགའ་གི་ཡོད་རེད་ཟེར་བ་རེད། དེ་ཁོང་ཚོ་གལ་ཆེན་པོ་བརྩི་ལ་རེད། ང་ཚོ་བོད་འདྲ་ཡིན་ན་གུ་རུ་རིན་པོ་ཆེ་དེ་པདྨའི་གེ་སར་བདུན་པོ་ལ་ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་གཤེགས་སུ་སྐྱེ་བ། ཨོ་དེ་ནི་འདི་ཤིང་ཏོག་དེ་འདི་རེད་ཟེར་བ་རེད་གོ། ཀ་ལ་འདི་ལ་ནམ་མཁའ་གེ་སར་བ་ཟེར་གི་རེད། དེ་ནས་པདྨ་གེ་སར་བ་ཟེར་གི་རེད། དེ་ནས་ཀ་ལ་ཤིང་སཱ་ལ་དེ་ལ་ཡང་གེ་སར་ཟེར་གི་འདུག་དེ་ཀེ་སར་ཟེར་གི་འདུག་ད་འདི་གཉིས་དེ་ཚེ་ནོར་རྒྱུ་མི་འདུག་དེ་ནས་འདི་མེ་ཏོག་འདི་ཡལ་ས་དང་རྒྱ་ཤུག་གི་ཤིང་གཉིས་ནོར་རྒྱུ་མི་འདུག་ཨ། དེ་ཚོ་དེ་ཡང་ཀ་ལ་ནི་ཀེམ་ཤི་ཀ་ཟེར་ནས་འདི་ལ་ས་ཆ་ཁ་ཤས་ཀྱི་འདི་མིང་དེ་ལ་ཡང་ཀེམ་ཤི་ཀ་ཟེར་གི་འདུག་མེ་ཏོག་ཀེམ་ཤི་ཀ་ཟེར་ནས། ད་དེ་འདྲ་རྡོག་རྡོག་བྱས་ན་འདི་དཔེ་ཧ་ཅང་གི་དཔེ། དེ་ནས་སྲོག་ཆགས་ཚང་མ་དགའ་བོ་ཡོད་དེ་ས། ད་འདི་མགོ་ལ་སྲོག་ཆགས་འདྲ་མི་འདྲ་བྱ་གི་རིགས་འདྲ་མི་འདྲ་འདི་མགོ་མར་བབས་ནས་བསྡད་དོ་དོ་ཚོ་ཚང་མ་དེ་རྒྱ་གར་གི་ཞེ་པོ་ཅིག་དེ་བྱེད་ཆོག་ཡོད་རེད་གོ། དེ་རེད། དེ་ནས་ཤིང་དེ་ཁྱད་མཚར་ཡོད་རེད། ང་ཚོ་ཕར་འགྲོ་རེད། མཚོ་པདྨ་ས་འགྲོ་དུས་སྐབས་ལ་ལམ་ཁ་དེ་ནས་ལ་ཡོད་རེད་ཀོ། ལ་དྭགས་ལ་རྒྱ་དེ་ཚོ་ལ་ཤིང་དེ་མེ་ཏོག་འཕྲོ་ཡོང་དུས་སྐབས་ལ་ཤིང་དེ་ཤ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 ་ན་ཆགས་ནས། མང་པོ་ཅིག་ལ་མེ་ཏོག་ཁོ་རང་མ་གཏོགས་ཅི། ཤིང་ཁོ་རང་ནི་རུས་པ་ནང་བཞིན་ནས་ཆགས་ནས་ཁོ་ག་རེ་ཟེར་ད་ཤ་ཐེ་ཐེ་བཟོ་ནས་མེ་ཏོག་དེ་ཚོ་ཧ་ལས་པ་སྙིང་རྗེ་བོ་ཡོད་རེད། འོ་དེ་ཤིང་དེ་ལ་ཤིང་པ་ལ་ཤ་ཟེར་ནས་དེ་རེད། ངས་འདི་ལ་མེ་ཏོག་དེ་རྡོ་ཤིང་རྡོ་ཡོད་དེ་ངས་གཅིག་པར་གཅིག་བཞག་ཡོད། དེ་ནས་ཡང་མེ་ཏོག་གཅིག་པོ་བ་ཟེར་གི་ར་ད་དེ་ཁ་གསལ་བོ་ཡོད་མཁན་ཞིག་ལ་དེ་རྣམ་པ་ཚོ་ལ་ཕར་ཕུལ་བཞག་ཡོད་ཟེར་དེ་རེད། ད་འདི་གི་ཁྱད་ཆོས་ནང་ནས་འདིའོ། འགལ་འདུ་བཟོ་རྫས་ལ་རྣམ་དག་མ་འདུག་འདི་ཤིང་དེ་མཁྲེགས་པ་འདུག་འོ་དེ་རེད། དེ་ནས་ཤིང་ཏོག་གི་པ་ལ་ཤ་དེ་ལ་རིགས་མི་འདྲ་བ། ཤིང་ཏོག་གི་ཤིང་དེ་ཚོ་ལ་ཤིང་རེ་རེ་ལ་མིང་གཅིག་པ་ཡོད་པ་ལ་རིགས་མི་འདྲ་བ་མང་པོ་འདུག་ཨ། འོ་དེ་ཚོ་དེ་སྐབས་ད་ང་ཚོ་གི་དེ་ཡང་གོ་སྐབས་ཀྱི་གཟབ་གཟབ་མ་བཟོ་ན་འཁྲུལ་ནོ་རེད། ཚེར་མའི་སྒྲོ་འདོགས་བཅད་ཟེར་སླ་བའི་ཁྱད་པར་དང་ལྡན་ཅེས་ཧ་གོ་ཚར་རེད། ད་དེ་མ་གཏོགས་གཞན་དག་མེད་ནོ་ཤག་དེ་མ་རེད། འདི་རེད་ཟེར་བསྡད་ན་དེ་ཏག་ཏག་བསྡད་ཡོད་མ་རེད། ད་གཙོ་བོ་དེ་བཀའ་དང་ང་ཚོ་འགལ་འདུ་བཟོ་ཟེར་གི་རྒྱུ་ཆ་ཏག་ཏག་གི་ངས་དེ་ནས་གི་ཡིན་ཙང་ངས་དེ་སྐོར་བཤད་བསྡད་དགོས་རེད། དེ་ནས་དེ་བྱང་ཆུབ་རྒྱས་བཤད་དེ་རེད། ཨ་ཤྭ་ཝ་ཐ། ཨ་ཤྭ་ཝ་ཐ་ཐ། ཨ་ཤྭ་ཝ་ཐ་ཐ། ཨོ་དེ་རེད། ཨ་ཤྭ་ཝ་ཟེར་གི་རེད། ང་ཚོ་ཨ་ཤྭ་ཐ་ཟེར་དེ་ར། ཤིང་ཨ་ཤྭ་ཐ་ཟེར་དེ་དེ་ཨ་ཤྭ་ཐ་ལ་དེ་ནས་དེ་བ་ད་ཐེ་བ་ད་དེ་ཅི་མི་ཐེ་གི་རེད། རྒྱ་གར་ནང་ལ་འདུག་ཨ་དེ། ཨོ་དེ་རེད། དེ་ནས་པེ་པལ་ཁྲི་རི་ཡོད་ཟེར་གི་འདུག་ཁྲི་རི་ཟེར་ཤིང་ཟེར། ད་འདི་གཙོ་བོ་དེ་ངས་རྟེན་འབྲེལ་བཟོ་ནས་རྡོ་རྗེ་གདན་གྱི་མཆོད་རྟེན་ཁྲི་ལ་བྱང་ཆུབ་རྒྱས་བཤད་དེ་པར་གཅིག་བཞག་དེ་ནས་རྒྱ་གར་གྱི་ནང་ཆོས་ཀྱི་ཁྱབ་བསྒྲགས་བཟོ་དེ་གི་བཞག་ཅིག་གི་འོ་ཞྭ་མ་དེ་རེད། དེ་ནས་ཞྭ་མ་དེ་དུ་ད་བྱང་ཆུབ་རྒྱས་བཤད་རྡོ་རྗེ་གདན་དེ་ཚོ་དུ་ཅི་འགལ་འདུ་བཟོ་ཟེར་ཅི་རེད་ས་རེད། སོ་སོ་ཕ་འགོས་ཚུར་འགོས་པས་གཤེན་པོ་ན་ཅི་སྐམ་པོ་རེད། དེ་ནས་ཡིན་ན་ལི་ཕོག་རེད་ལ། སྙིང་རྗེ་ཆེན་པོ་པདྨ་དཀར་པོ་གསོལ་ས། འོ་དེ་ལི་ཕོག་རེད་གི་དེ་ནས་རྩེ་ལ་བྱང་ཆུབ་རྒྱས་བཤད་ཅིག་ཡོད་རེད། འོ་ད་དེ་ནས་ཅི་བྱང་ཆུབ་རྒྱས་བཤད་དེ་གི་ཡང་ག་དེ་ཚོ་དེ་འགལ་འདུ་བཟོ་ཟེར་ལི་སོ་སོ་འདྲ་ཅིག་འདུག་ངས་དེ་ཅིག་བཞག་བཞག་ཡིན་གོ། འོ་དེ་རེད། དེ་ནས་བཟོ་དེ་ག་ལ། དེ་ནས་ཡང་གལ་ཆེན་པོ་རེད། ད་དེ་གི་བྱང་ཆུབ་རྒྱས་བཤད་དེ་ནི་ད་ང་ཚོ་གི་སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་ས་གི་དེ་ནས་བྱང་ཆུབ་ཤིང་དྲུང་དུ་དེ་ཉིད་འགྲོ། སོང་ནས་སེམས་ཅན་ཕལ་ཆེར་བསྟན་དུས་དེ་བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར་ཟེར་དེ། དེ་དུ་དེ་ནས་བྱང་ཆུབ་རྒྱས་བཤད་དེ་ཧ་ཅང་གལ་ཆེན་པོ། འོ་དེ་ནས་ད་སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་འདི་ལ་ད་ཤིང་དེ་ད་ང་ཚོ་ཤིང་གི་རིགས་ཀྱི་ནང་ལ་ཚང་མ་ནང་ལ་གལ་ཆེན་པོ་འདྲ་ཞིག་ཞེ་སའི་ཕུལ་དུས་ག་ལ་འདི་གི་བྱང་ཆུབ་ཤིང་དེ་ཞེ་སའི་ཕུལ་ན། ཞེ་སའི་ཕུལ་ཡི་གི་ཡག་ཤིང་དེ་ཡག་ཤོས་བརྩི་གི་འདུག་ཨ། འོ་དེ་ནས་འདྲ་བོ། དེ་ནས་བོ་དྷི་ཏྲི་ཆི་ཟེར་དེ་ནས་ང་ཚོ་གི་དེ་ལ་དེ་རེད། བོ་དྷི་ཏྲི་ཆི་ཡ་ཟེར་ལབ་གི་འདུག་ཨ། བོ་དྷི་ཟེར་བྱང་ཆུབ་རེད། དེ་གི་ད་ཕལ་ཆེར་དེ་འདྲ་ས་རེད་དྲན། འདི་གི་འགལ་འདུ་བཟོ་བ་ལ་ཤིང་ཡག་ངན་ཟེར་གྱི་མི་འདུག་དེ་ནས་ཤིང་ཁྲག་ཆེ་ཤོས་དང་ག་རེ་གི་ཆ་ནས་བཟོ་ན་དེ་ནས་གལ་ཆེན་པོ་ཞིག་རེད་དེ་འདུག་ཟེར་ནས་ད་ཁུངས་དང་ལྡན་པ་དེ་རེད། དེ་ནས་དེ་ད་ང་ཚོ་ཁང་ཤིང་དེ་རེད། ཁང་པའི་ཁང་ཤིང་དེ་ལ་རྟ་ཁ་རྒྱ་སྟག་ཟེར་ལབ་གི་འདུག་ཨ། རྒྱ་གར་གི་ནང་དེ་ལ་ཡི་གེ་ནང་ག་རེ་ལབ་འདུག་ཟེར་ན། ཨ་ཤོ་ཐ་ཟེར་གི་འདུག་ཨ་སོ་ཐ་ཟེར་ན་འདྲ་ཨ་ཤོ་ཐ་ཟེར་གི་འདུག་ཐ་དེ་ལ་ཧ་སྒྲ་དེ་ཐེ་གི་འདུག་དེ་ནས་ངས་དེ་ལ་ག་རེ་བྲིས་ཟེར་ན། དེ་ནས་རྟ་ཁ་ཤིང་འབྲས་ནང་སྙིང་མི་ཡི་ཀླད་པའི་དབྱིབས་ཅན་ཟེར་ནས། ང་ཚོ་བོད་ལ་ཁ་ཤས་ཀྱིས་དེ་ནས་པད་ཤག་གི་དབྱིབས་ཅན་ཟེར། པད་ཤག་ཟེར་ནས་ཞྭ་མོ་གི་དབྱིབས་ཅན་ཟེར་ནས་དེ་ཞེ་དྲག་གོ་ཐུབ་ཀྱི་མི་འདུག་ཨ། འོ་དེ་བཟོ་བ་ལས་དེ་འདི་གི་ནང་སྙིང་དེ་ལ་མི་ཡི་ཀླད་པ་ནང་བཞིན་གོ། འོ་དེ་བཟོ་དེ་ག་ནང་བཞིན་ང་ཚོ་ཁང་པ་ཟ་དེ་ཀྱི་ཁང་པ་ཆེ་བ་ཞིག་ཡོད། ཁང་པ་རྟ་ཁ་ཆུང་ཆུང་ཞིག་ཡོད་དེ་མ་རེད། ཆེ་བ་དེ། འོ་ད་དེ་རེད། དེ་གི་ད་ཁང་པ་གི་ས་གི་ཤིང་དེ་ཤིང་མཁྲེགས་པ་ཡོད་རེད། ད་དེ་གི་འགལ་འདུ་བཟོ་ན་ཡང་སྣང་དག་ཅི་མི་འདུག་འོ་དེ་རེད། དེ་བཟོ་དེ་ག་ལ་ཨ་ནི་རྒྱ་སྟག་ཟེར། ང་ཚོ་གི་རྒྱ་སྟག་ཟེར་ནས་ཅི་ཅི་ད་བོད་པ་གི་ཁར་ཅིག་རྒྱ་གར་ནས་རྟ་ཁ་ཁ་ཡོད་དུས་ག་ལ་དེ་གི་རྒྱ་སྟག་ཟེར་གྱི་མེད་འགྲོ། ཡང་མེད་ན་རྒྱ་ནག་ནས་ཡར་ཁ་ནས་དེ་ནས་ནས་བཏགས་ཞོག་མེད་འགྲོ་དྲན། རྟ་ཁ་ཟེར་དེ་གི་འདུག་འདི་རྒྱ་གར་སྐད་ནི་རེད་མི་འདུག་འདི་རྒྱ་གར་སྐད་དེ་ནི་འདི་ལ་དེ་ནི་ཨ་སོ་ཐ་ཟེར་གི་འདུག་ཨ་སོ་ཐ་ཨ་ཤོ་ཐ་ཟེར་གི་འདུག་ས་དང་ས་ན་སོ་དང་ཤ་ན་རོ་ཤོ་གཉིས་དེ་རྒྱ་གར་ལ་སྐད་དེ་གཅིག་པ་ཡོད་རེད་ཁོ། ཁ་ཤས་ཀྱིས་ང་ དེ་སྒྲོལ་མ་གླིང་དེ་དེ་ག་རྒྱ་གར་མོ་ཊ་གཏོང་ཡས་ཡག་པོ་བྱས། ད་ཉི་མ་རྟག་པར་ཁ་རོག་རེད། ཀ་ཀ་ངས་མེད་ན་ཁོ་སྐད་ཐོག་བྱུང་ན་ཁ་རོག་ཁ་རོག་རེད། ངས་མ་གི་ཟེར་ནས། དེ་ཤ་ཤི་ཟེར་གི་རེད། ས་ཤི་ཟེར་རེད། ཁ་ཤས་ཀྱིས་ས་ཤི་ཟེར་འབོད། ཁ་ཤས་ཀྱིས་ཤ་ཤི་ཟེར་འབོད་གི་རེད། ད་བོད་པ་ཚང་མ་གི་ནོར་བུ་གླིང་ཁ་ཡིན། བོད་པ་ཚང་མ་གི་ད་ཁོ་ཤ་ཤི་ཟེར་དུས་སྐབས་ལ་མི་ཡ་རབས། ཨོ་དེ་ནས་རེད། དེའི་གི་དེ་ད་ཁམས་པ་གི་ཁམས་ཤིང་དེ་ཡིན་དེ་དེ་ག་ད་དེ་ལ་དོགས་པ་གང་མི་འདུག་དེ་གསལ་བོ་གསལ་རྐྱང་བཟོ་ངེས་གི་ཤིང་དེ་ལ་ཕར་བལྟས་ན་ཡང་ཧ་མ་གོ་བའི་ཉེན་ཁ་འདུག་དེ་ཚོ་དེ་ག་འབྲས་བུ་དེ་ཕར་དེ་བཞག་ཆོག་དེ་ཧ་གོ་གསལ་བོ་གསལ་རྐྱང་ཧ་གོ་ཡོང་འདུག་ཨོ་དེ་དཔག་མེད་དེ་ནས་སུ་བཞག་ཆོག་ཡེ། ད་ཏཱ་ལ་རེད། ཏཱ་ལ། ད་ཏཱ་ལ་འདི་ནི་ང་དོགས་པ་ཆེན་པོ་ཡོད། ཏཱ་ལ་ལ་འགྲེལ་བཤད་མང་པོ་རྒྱག་རེད། ད་འདི་གི་འགན་འཁྲི་བཟོ་ཟེར་དེ་ང་ཡིད་ཆེས་རྩ་བ་ནས་མི་འདུག་དེ་ནོར་སོང་ས་རེད་དྲན་བསྡད་གི་འདུག་དེ། ག་ཟེར་དེ་འགན་འཁྲི་བཟོ་ཟེར་ཁོ་གོ་ཡོད་མ་རེད། དེ་སྤོབས་པ་དེ་ལོ་ལོ་ཚིག་ཤེས་དགོས་རེད། ནོར་ལོ་ལ་ནི་དཔེ་སོ་སོ་རེད། དེ་རེད། ཁོ་ཅི་གོ་ལོ་ལ་མ་རེད། འོ་དེ་ནས་ང་ཚོ་གི་དེ་སྤྲིན་མོག་མོག་ཟེར་བ་པ་ཕ་ཡུལ་ལ་མཛོ་སྣ་ཟེར་གྱི་སོ་སོ་ཡི་རྒྱག་གི་མ་མཐོང་ཟེར་བ་དེ་ནང་བཞིན་ན་སོ་ལྟ་ན་འདི་དེ་འགན་འཁྲི་བཟོ་ཡག་བཟོ་ཅིག་དུས་ནི་སྐད་ཁོ་ར་རྒྱག་ས་མ་རེད། སོ་སོ་ཡི་ཁྲ་པ་བ་ཅི་མི་འདུག་འོ་དེ་ནས་ཡིན་ན་ད་འདི་ཁོ་ག་ཟེར་ན་ཏཱ་ལ་དེ་ཟེར་མཁན་དེ་ལ་དེ་ཁྱད་པར་ན་དེ་ག་རེ་འདུག་ཟེར་ན་འདི་ལ་དེ་ངས་རྒྱ་གར་གྱི་པར་ཅིག་བཞག་ཡོད་ཁོ། འདི་ཤིང་དེ་ལ། ཡིན་ནས་ཡར་ཤིང་གི་རྩེ་ལ་ཡར་འགྱངས་འགྲོ། དེ་ནས་ཡིན་ན་ལ་རྫ་མ་དེ་ནས་བཏོག་བཞག་རེད་ཁོ། ཡིན་དེ་ཤིང་ཏོག་མ་རེད། ད་ཁོ་རང་གི་མདུན་ལ་གཉིས་འདུག་དེ་རྫ་མ་རེད། ཤིང་ལ་རྨ་བཟོ་དེ་དེ་རྨ་བཟོ་བྱས་དེ་འོག་དེ་ལ་དེ་རྫ་མ་དེ་བཞག་ཡོད། ད་དེ་ནང་ལ་ཤིང་གི་ནང་ཆུ་དེ་ནང་འགྱངས་འགྲོ་རེད། ཆུ་ཞིམ་པོ། འོ་དེ་ཆུ་དེ་འཐུང་དྲགས་ན་དེ་ལ་ར་ཟེར་བཞག་རེད་ཁོ། དེ་རེད། ཕར་ཕྱོགས་ལ་ཁོ་རང་མགོ་གི་རྒྱབ་ལོགས་དེ་ལ་ཅིག་འདུག་ཨ། འབྲས་བུ་འབྲས་བུ་དེ་ཚོ་རེད། དེ་ནས་ཧ་ཅང་གི་ཆེན་པོ། ང་ཚོ་ཀོ་ཀོ་ན་རི་ནང་བཞིན་གྱི་ཆེན་པོ་ཡོད་མ་རེད། སྤྱིར་བཏང་དེ་ཀོ་ཀོ་ན་རི་གི་རིགས་རེད་འདུག་ཏཱ་ལ་གི་རིགས། རིགས་མི་འདྲ་བ་མང་པོ་འདུག་ཡིན་ན་ཀོ་ཀོ་ན་རི་འོ་ཅེ་དེ་ནས་དེ་ཁྲ་པ་ཟེར་གི་ཡོད་མ་རེད། དེ་ཤིང་སྡོང་ལ་ཁྲ་པ་ཡོད་མ་རེད་ཁོ། ད་ཡིན་ནའི་འབྲས་བུ་དེ་ནི་ཁྲ་པ་ཡོད་རེད། ཡིན་ནའི་གྲོ་ནས་པའི་བྲག་གི་རྒྱ་ན་ཁོ་བླ་ཁ་མི་ཁ་དེ་རེད་ཨ། དེ་ནས་ཀྱི་རེད། ད་དེ་ཤིང་ཏོག་དེ་འདི་ནས་ཡོད་རེད་ཁོ། ཀོ་ཀོ་ན་རི་དང་མི་འདྲ་བ་དེ་ངས་དེ་ཏཱ་ལ་གི་འབྲས་བུ་དེ་དེ་ཁ་ཤས་བཞག་བཞག་ཡོད། ད་འདི་དུ་འགན་འཁྲི་རྩ་བ་ཉིད་ནས་ལོ་ས་མ་རེད་སོ་སོ་ཅི། ཅི་ཅི་ན་ང་གི་དོགས་པ་ཟ་ཡོང་འདུག་ཁོ་དེ་འདི་བ་ནང་ལ་ན་དེ་ཚོ་གསལ་བོ་ཞིག་གས་མི་འདུག་ཤིང་ཡག་རེད་ཡག་ཟེར་མང་པོ་ཞིག་དེ་དེ་ལྷག་དེ་འདུག་འགན་འཁྲི་འདོན་ནོ་མི་འདུག་བ། དེ་ནས་ཏཱ་ལ་ཟེར་སྐད་གྲགས་ཆེན་པོ་ཡིན་ཟེར་དེ་ཀ་དེ་འགན་འཁྲི་བཟོ་ཆུང་ནོ་ཤ་ལ། དེ་ནས་བཟོ་འཇོག་ཡི་ཉེན་ཁ་འདུག་ད་ཁོ། བོད་པ་ལ་དེ་ནས་གི་བཟོ་འཇོག་ཡི་ཉེན་ཁ་ཡོད་ས་རེད། ང་འདི་ལ་ལྟ་ནས་གཞན་དག་དེ་ཚོ་དཔེ་ཡག་པོ་འདྲ་ཞིག་སྣང་སོང་སྟེ་འདི་ལ་འདི་འདྲ་ཞིག་ཆགས་བཞིན་དཔེ་མི་སྲིད་པ་སྐྱོ་བོ་རེད་དེ། ད་འདི་གི་དེ་འགན་འཁྲི་ག་རེ་ཅིག་བཟོ་གི་རེད་བ། ཤིང་ཁོ་རང་སོ་སོ་རེད་དེ་ཁོ། རེད་བ། དེ་ནས་ཅི་ཅི་ན་འདིའི་རིགས་མི་འདྲ་བ་ཅིག་ཁྲ་པ་ཡིན་ན་ཅི་ཞིག་ཁྲ་པ་ཡིན་ན་ནི་དེ་པར་གཞན་དག་བརྗེ་པོ་རྒྱག་གི་རེད་བ། རྒྱ་ཁོ་རང་ཚོ་འདི་རེད་ཟེར་འདི་མ་གཏོགས་ངས་བརྩི་གི་མི་འདུག་འདི་ཞིབ་པ་ཡིན་ཟེར་ནས་ཏཱ་ལ་ཟེར་དེ་རེད། འདི་དང་ཏཱ་མ་ལ་དང་ཏཱ་ལ་གཉིས་ཁག་རེད། འོ་དེ་ནས་རེད། ད་དོགས་པ་ཆེ་ཤོས་དེ་ང་དེ་དེ་རེད། ནས་འགན་འཁྲི་བཟོ་ཟེར་གི་དོགས་པ་ཤིང་བརྒྱ་ཆ་15་16་རེ་ཡོད་ར། དེ་ནང་ལ་དོགས་པ་ཆེ་ཤོས་དེ་རེད། ད་དེ་རེད། དེ་བྱས། ད་རྒྱ་བཤད་ཤིང་དེ་ཕུད་ན་དྲན་སོང་། འོ་ཡ། ད་དེ་རྒྱ་བཤད་ཀྱི་ཤིང་དེ། འོ་དེ་ཅིག་ཕུད་ཆོག་ཡ། རྒྱ་བཤད་ཤིང་ཟེར་ཡ་དེ་ད། མགོན་པོ་ཀླུ་སྒྲུབ་ཀྱི་ཤེས་རབ་སྡོང་པོ་ནང་ལོགས་ལ། གཟུགས་དང་ལང་ཚོ་ཕུན་ཚོགས་ཤིང་། རིན་ཐང་རྣམས་ལས་ཤེས་ཀྱིས་ཀྱང་། རྒྱ་བཤད་ཤིང་གི་མེ་ཏོག་དག། རིང་དུ་བྲལ་ན་མཛེས་མ་ཡིན་ཟེར་ནས། མི་འགའ་ཤས་འགའ་ཤས་ཕ་མ་དང་ཅིག་རྒྱུ་ཆེན་པོ་རེད་ཟེར་ན་འདྲ། ད་རྒྱ་གར་ལ་རེད་བརྩི་གི་རེད་བ། ང་ཚོ་བོད་ལ་རྒྱུ་ཆེན་པོ་ཟེར་གི་རེད་བ། རྒྱུ་ཆེན་པོ་དེ་ཚོ་ཟེར་སྤུ་གུ་དེ་ཚོ་དེ་ཧ་ཉམས་ཡོད་རེད་ད། ཡིན་ན་ད་ནང་མི་དང་ཁ་བྲལ་སོང་ན་དེ་ཚ་ཚ་རེད་ཁོ། དེ་ནང་བཞིན་གྱི་རྒྱ་བཤད་ཤིང་གི་མེ་ཏོག་དེ་ཤིང་སྡོང་མགོ་ལ་ཤིང་སྡོང་མགོ་ལ་ཡོད་དེ་ཀ་ཧ་ཅང་གི་མཛེས་མོ། མ་ལས་ས་ལོ་སོ་འཕྲོ་བརླག་འགྲོ་ངེས་དེ་ནས་རེད། འོ་དེ་རེད་དེ་རེད། ད་ཅི་ཕ་རུ་གོ་མི་ལོང་རེད། ད་དེ་ནས་རེད། ད་རྒྱ་བཤད་ཤིང་དེ་ལ་ཨ་ནི་ཀིང་ཤུ་ཀ་ཟེར་ང་ཚོ་གི་བོད་སྐད་ལ་འདྲ་དེ་རྒྱ་གར་སྐད་དེ་ག་རེད་འདུག་དེ་རེད། དེ་ཚོ་དེ་ག་ལ་ཨ་ནི་ཀིང་ཤིམ་ཀ་ཟེར་ནས་ཧ་སྒྲ་བྱ་ཡོད་དེ་ལས་བྱ་ཅིག་ཧིན་དི་སྐད་དེ་ལ་དེ་ཧ་སྒྲ་མི་འདུག་དེ་རེད། འོ་དེ་ཅི། དེ་ནས་རྒྱ་བཤད་ཤིང་དེ་ཤིང་སྡོང་དེ་ཁྲ་པ་ཡང་མ་བྱས་དེ་ཀ་དམར་པོ་བྱས་འདི་འོང་ང་ཚོ་ཐ་ཆད་ཡ་པ་མ་བ་དེ་ཚོ་གི་རྒྱ་བཤད་ཤིང་གི་ཕ་ཤེ། དེ་ནས་འགན་འཁྲི་བཟོ་གི་ས་རེད་སོ་སོ་ཞིག་ད། དོགས་པ་ཆེན་པོ་ཡོད་ག་རེ་ཟེར་ཐ་ཆད་ཡ་པ་མ་བ་སོགས་གི་འགན་འཁྲི་དེ་དམར་པོ་རང་བཞིན་གི་དམར་པོ་ནི་ཞུ་གལ་གལ་ཡོད་མ་རེད་བ། འོ་དེ་ནས་གི་ཧ་ཅང་གི།